གི་ཉོན་མོངས་པ་དང་གཡུལ་འགྱེད་པའི་གནས་སྐབས་ལ་དཀའ་ངལ་ཡོང་གི་རེད་བསམ་པ་ཅིག་དང་པོ་ནས་ཤེས་པ་བྱས་ནས། ཨ་ནི་དཀའ་ངལ་གདོང་ལེན་བྱས་ནས་ཉོན་མོངས་དང་འཐབ་དགོས་ཀྱི་རེད་ཟེར་ནས། ད་འབན་གུང་རྒྱལ་གསུང་ཡ་དེ། ང་དགེ་བཤེས་འབན་གུང་རྒྱལ་ཁོ་རང་འདི་གསུངས་པ་རེད། ང་རང་ཉོན་མོངས་དང་འཐབ་ཡ་ཅིག་མ་གཏོགས་གཞན་ཤེས་ཀྱི་མེད། ཁོ་ཟབ་ན་ང་ཟབ། ཁོ་གྲིམ་ན་ང་གྲིམ། ཁོ་ལྷོད་ན་ང་ལྷོད་ཟེར་གསུངས་བཞག་དེ། ཉོན་མོངས་མིན་ན་ཡང་སྐྱེ་ཡོང་དུས། འབན་གུང་རྒྱལ་རང་ཉིད་ཀྱིས་ད་ཉོན་མོངས་ཀྱི་གཉེན་པོ་བསྟེན་ཡག་ལ་ཤུགས་སྐྱོན་གྱི་ཡོད་རེད། ཉོན་མོངས་མངོན་གྱུར་བ་མེད་པ་ཆགས་འདུག་ཟེར་ཡང་བློ་ཞི་བདེ་བྱས་པ་ཡིན་ན་ཁོ་རང་ལྷོད་ཤིག་ཤིག་ཤིག་བཞུགས་ཀྱི་ཡོད་རེད། ད་དངོས་གནས་དྲང་གནས་ཉོན་མོངས་དང་གཡུལ་འགྱེད་ཀྱི་ཡོད་པའི་རྟགས་རེད་བ། ཁོང་གི་ལོ་རྒྱུས་ཞིག་འདུག་ག་ཁོང་ཉི་མ་གཅིག་ཁོང་སྔ་མོ་ཇག་པ་ཡིན་པ་རེད། རྐུ་མ་རྐུ་མཁན་ཅིག་མི་རྫབ་ཆེན་ཅིག་ཡིན་པ་རེད། བྱས་ནས་ཨེ་ནི་ཁོང་ཨེ་ནི་སྐུ་ཚེ་སྟོད་ལ་ཡ་རྐུ་མ་བརྐུས་བྱས་བཞུགས་བྱུང་མཁན་ཅིག་གཞུག་གུ་མི་ཆོས་པ་ཡག་པོ་ཞིག་ཆགས་བྱས། ཉི་མ་གཅིག་མི་ཚང་གཅིག་ལ་ཡ་ཕེབས་བྱས། ཞུ་དུས་ཙ་ནས་སྔ་མོ་རྐུ་མ་བརྐུས་པའི་བག་ཆགས་རོ་དེ་གིས་ཁོ་རང་གི་ཕྱག་དེ་དུ་བ་གཅིག་ལ་ཕར་འདུག་སེ་ཕྱིན་པ་རེད། ཅ་ལག་གཅིག་ལ་ཡ་ལག་པར་འཆང་ཡ་གཅིག་རྐུ་མ་རྐུ་ཡག་གི་བག་ཆགས་རོ་ཁོས། ཁོ་རང་གི་དེ་ལམ་སང་རིག་པ་ད་ག་སྐད་སྐྱོན་བྱས། མི་ཚང་དེ་ནང་བཞུགས་ཡོད་རེད་བ། སྐད་སྐྱོན་བྱས་ཁོ་རང་གི་ལག་པ་ནས་འདུག་སེ་གཅོད་བྱས། རྐུ་མ་ཡོང་གི་འདུག་གོ་རྐུ་མ་ཡོང་གི་འདུག་གོ་ཟེར་ཏེ་སྐད་སྐྱོན་པ་རེད། དེ་མི་ཚང་གི་མི་དེ་ཡར་ཡོང་བྱས་རྐུ་མ་ག་པར་འདུག་ཟེར་དུས་རྐུ་མ་བསྡད་འདུག་ཟེར། རྐུ་མ་འཇུས་བསྡད་ཡོད་ཟེར་ཏེ། འོ་ད་འདི་ཉོན་མོངས་ཀྱི་ཉེས་སྤྱོད་འདུག་ཐོན་ཡོང་དུས་ལམ་སང་ངོ་ཤེས་པ་བྱས་ནས་ད་འདི་ག་ཟེར་རེད་པས། ཁ་གཏད་བཅག་པ་རེད་བ། ཡག་པོ་འདུག་ག་ཡང་ཉི་མ་གཅིག་འབན་གུང་རྒྱལ་འདུག་འབན་གུང་རྒྱལ་ཡིན་པ་ཡོད་ཅེས་འདུག་བཞུགས་བཞུགས་པའི་ཁ་ཐུག་ལ་ཡ། ཁོ་རང་གི་བྲག་ཕུག་རུ་དེ་ནང་ལོགས་ལ་ཡ་འདུག་ད་བྲག་ཕུག་ཡིན་ནའི་ག་ཡིན་ནའི་དེ་ཁོ་རང་འདུག་བཞུགས་བཞུགས་དུས། ཉི་མ་གཅིག་ཨ་ནི་ཁོ་རང་གི་སྦྱིན་བདག་ཅིག་ཡོང་གི་ཡོད་པ་རེད། ཟེར་ད་སྦྱིན་བདག་ཡོང་གི་ཡོད་པ་ཡིན་དུས་ཙང་ནས་ཡང་འདི་ཉིན་མོ་འདི་ཏོག་ཙམ་ཅིག་གཟབ་གཟབ་ཞིག་གནང་བྱས་གལ་ཆེ་རུ་ཅིག་གནང་། ཨེ་ནི་ཡི་གེ་ཅིག་རྟེན་གྱི་དྲུང་ལ་ཡ་ཅིག་ཡིན་ཆོག་རུ་ཅིག་ཕུལ་བྱས་བཞག་གནང་རེད། ཨེ་ནི་དེ་ནས་འདུག་དེའི་དུ་གྲུབ་ནས་མཆོད་པ་དེ་མར་ཡིན་ཆོག་དེ་ཕུལ་ཚར་རེ་བྱས་ལ་མར་འདུག་བཞུགས་བཞུགས་དུས་དགོངས་པ་བཞེས་བྱས། ཡ་ངས་ད་གིན་ཡིན་ཆོག་ཕུལ་ཡ་དེ། འཇིག་རྟེན་ཆོས་བརྒྱད་རེད་ཤག་དགོངས་ནས། སྦྱིན་བདག་ཡོང་གི་ཡོད་པ་ཡིན་དུས་འདིའི་ངོ་སྲུང་བྱས་ནས་ཡིན་ཆོག་ཕུལ་འདི་ཨེ་ནི་དགོངས་པ་རེད། ལམ་སང་ཡར་བཞེངས་བྱས་ཐལ་བ་སྤར་གང་། ཐལ་བ་སྤར་གང་ཞེས་ཡིན་ཆོག་འདི་སྒང་ལ་ཐལ་བ་སྐྱེས་ཏེ་ཤོད་ཨེ་ནི་དབུ་བཏུམས་བྱས་ཤོད་རེད། སྦྱིན་བདག་ཡོང་པའི་ཁ་ཐུག་ལ་ཡ་ཡིན་ཆོག་ཐལ་ར་བོ་གི་བསམ་པ་ཅིག་ཡིན་ཆོག་ཁ་ཤས་བྱས། འབན་གུང་རྒྱལ་རང་ཉིད་དབུ་བཏུམས་བྱས་བཞུགས་ཤོད་རེད། སྦྱིན་བདག་གིས་སྙུང་གི་འདུག་གས་ག་རེ་གནང་སོང་ལབ་ཙང་ནས། ང་དེ་འདྲ་འདྲ་བྱས་སོང་། ངས་དེ་གི་ཡི་གེ་མཆོད་པ་ཞིག་ཕུལ་ཡིན། དེ་ངས་བསམ་བློ་ཞིག་བཏང་བས་ནི་འཇིག་རྟེན་ཆོས་བརྒྱད་རེད་ཤག་ངས་འཇིག་རྟེན་ཆོས་བརྒྱད་ལ་ཡ་གདོང་ལེན་བྱས་བྱས་ཐལ་ལ་དེ་ཤོད་བྱས་འདུག་བསྡད་ཡོད། འོ་ད་འདི་རེད། ཆོས་བྱས་དེ་འདྲ་ཡིན་པ་རེད། ཁོ་དངོས་གནས་དྲང་གནས་ཀྱི་སེམས་ཀྱི་ནང་ནས་ཉོན་མོངས་སྐྱེས། འཇིག་རྟེན་ཆོས་བརྒྱད་སླེབས་པའི་ཁ་ཐུག་ལ་ཡ་ཁ་ཐུག་དེ་ནས་འཇུ་ཐུབ་པ་བྱུང་ན་ཆོས་པ་རེད། འཇིག་རྟེན་ཆོས་བརྒྱད་དང་དུ་ལེན་བྱས་ཕྱིན་པ་ཡིན་ན་ཆོས་པ་མ་རེད།